ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་བླ་མའི་གི་ས་བཅད་11པའི་ནང་གསེས། རྒྱལ་པོ་ཁང་ཁྱིམ་ཉེ་འཁོར་གྱི་རྗེས་ཤུལ་སྐོར་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་པོ་ཁང་ཁྱིམ་ཉེ་འཁོར་གྱི་རྗེས་ཤུལ། རྒྱལ་པོའི་ཁང་ཁྱིམ་གྱི་ལོགས་སུ་མི་རིང་བར། གཙུག་ལག་ཁང་ཆེན་པོ་ཞིག་ལ། དགེ་འདུན་300ལྷག་བཞུགས་ཤིང་། འདུལ་ཁྲིམས་ཤིན་ཏུ་དམ་པ། ཀུན་སྤྱོད་གཙང་བ་དག་གོ། དེར་གཙང་ཁང་ཆེན་པོ་རྒྱར་ཁྲུ་100ལྷག་ལོངས་པའི་ནང་དུ། རྒྱལ་པོ་དོན་ཐམས་ཅད་གྲུབ་པའི་པྲོག་ཞུ་ཁྲུ་དོ་ཙམ་གྱིས་མཐོ་བ། རིན་པོ་ཆེའི་ཕྲ་ཚོམ་ཅན། རིན་པོ་ཆེའི་ཟ་མ་ཏོག་ཏུ་བཞུགས་པ། ཟླ་ངོ་བཞིན་དུ་གསོ་སྦྱོང་གི་ཉིན་ཟ་མ་ཏོག་ནས་ཕྱུང་སྟེ། སྟན་ཁྲི་མཐོན་པོར་བཞུགས་སུ་གསོལ་ཏེ་ཕྱག་མཆོད་བསྐོར་བ་སོགས་བྱེད་ཅིང་། དབུ་རྒྱན་ལས་ཀྱང་འོད་ཀྱི་ཕུང་པོ་འགྱེད་དོ། གྲོང་ཁྱེར་གྱི་ལོགས་སུ་གཙུག་ལག་ཁང་ཞིག་ཡོད་པར། གཙང་ཁང་ཁྲུ་50ལྷག་པར་ཙན་དན་ལས་གྲུབ་པའི་རྗེ་བཙུན་བྱམས་པའི་འདྲ་སྐུ་ཁྲུ་10ལྷག་གསོ་སྦྱོང་གི་དུས་བཟང་ལ་བྱིན་རླབས་ཀྱི་འོད་འཕྲོ་བ་ཞིག་གོ། དེ་ནི་གྲོ་བཞིན་སྐྱེས་རྣ་བ་བྱེ་བ་20རི་བས་བཞེངས་པ་ཡིན་ནོ། གྲོང་ཁྱེར་གྱི་བྱང་ཕྱོགས་སུ་ཤིང་ཏཱ་ལའི་ནགས་གྲུར་རྒྱང་གྲགས་30ལྷག་ཡོད་དོ། ཤིང་རྣམས་ཀྱི་ལོ་མ་རིང་ཞིང་མདངས་འཚེར་བ། ཡུལ་ཐམས་ཅད་ནས་གསུང་རབ་བྲི་བ་ཕལ་ཆེ་བས་ནགས་འདི་ནས་ལོ་མ་ལེན་པ་མང་ངོ་། ནགས་དེའི་ནང་ན་མཆོད་རྟེན་གཅིག་དང་། འདས་སང་གཤེགས་ཤུལ་གྱི་རི་དང་། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་གྲོ་བཞིན་སྐྱེས་ཀྱི་གདུང་བཞུགས་པའི་གནས་སོ། གྲོང་ཁྱེར་གྱི་ཤར་ཕྱོགས་ན་མཆོད་རྟེན་ཞིག་ཡོད་པ། རྨང་རྟེན་ཞིག་ཐལ་ཡང་ལྷག་ལུས་འདོམ་དྲུག་ལྷག་སྣང་ངོ་། འདི་ཡི་ནང་དུ་སྟོན་པའི་རིང་བསྲེལ་བཞུགས་ཤིང་། དུས་བཟང་ལ་ཉིན་མོ་འོད་དང་མཚན་མོ་སྒྲོན་མེ་འབར་བར་མཐོང་ངོ་། སྔོན་སྟོན་པས་འདིར་ཆོ་འཕྲུལ་ཆེན་པོ་བསྟན་པས་ལྷ་མི་དཔག་ཏུ་མེད་པ་བདེན་པ་ལ་བཀོད་པའི་གནས་སོ། གྲོང་ཁྱེར་གྱི་ལྷོ་ངོས་སུ་མཆོད་རྟེན་ཞིག་ཡོད་པ་ནི་རྒྱལ་པོ་ཨ་ཤོ་ཀས་བཞེངས་པ་སྟེ། དགྲ་བཅོམ་པ་གྲོ་བཞིན་སྐྱེས་ཆོ་འཕྲུལ་བསྟན་ནས་འགྲོ་བ་མང་པོ་བཏུལ་བའི་གནས་སོ། དེ་ཡི་ལོགས་སུ་གཙུག་ལག་ཁང་གོག་པོ་ཞིག་ཡོད་པ་ནི། སྤྱོད་པ་པ་སུ་ར་ཧན་གྱི་བཞེངས་ཤུལ་ཡིན་སྐད་དོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།